ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་བོད་རྒྱལ་ལོ་2141ཟླ་བ་9པའི་ཚེས་16དང་ཕྱི་ཟླ་11པའི་ཚེས་7གཟའ་པ་སངས་ཀྱི་གསར་འགྱུར་ནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་མཛད་པ་དང་། བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེའི་གཏམ་བཤད་ལ་དབུས་བོད་མིའི་སྒྲིག་འཛུགས་ཀྱིས་དགག་ལན་གནང་བ། ཉེ་ཆར་འཇུ་བཟུང་བྱས་པ་དཀར་མཛེས་པ་པ་སངས་དབང་ཕྱུག་ལགས་གློད་གྲོལ་བཏང་བ་སོགས་ཀྱི་སྐོར་ཞུ་རྒྱུ་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་10པའི་ཚེས་21ནས་ཕྱི་ཟླ་11པའི་ཚེས་5བར་ཁེ་ན་ཌའི་ནུབ་ཕྱོགས་ཀྱི་གྲོང་ཁྱེར་ཝན་ཁུ་ཝར་དང་ཨ་མི་རི་ཀའི་གྲོང་ཁྱེར་བར་མིང་ཧམ། པྲིན་སི་ཊོན། བོ་སི་ཊོན། ནིའུ་ཡོག་བཅས་ནང་གི་མཛད་འཕྲིན་ཁག་ལེགས་གྲུབ་ཀྱིས་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་མཛད་འདུག། བཞུགས་སྒར་དུ་ཞབས་སོར་འཁོད་གནང་མཛད་སྐབས་རྡ་ས་ག་གལ་གནམ་ཐང་དུ་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་སྐུ་ཚབ་རྣམ་པས་སྔར་སྲོལ་ལྟར་ཕེབས་བསུར་བཅར་ཞིང་། རྡ་ས་ཁུལ་གནས་སྡོད་བོད་མི་དང་ཕྱི་རྒྱལ་བ་དད་ལྡན་བརྒྱ་ཕྲག་མང་པོས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་གསར་འགོད་པ་བསྟན་འཛིན་དབང་རྒྱལ་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་མགོན་སྐྱབས་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ཟླ་སྔོན་མ་ཕྱི་ཟླ་10པ་གི་ཚེས་པ་18ཉིན་བཞུགས་སྒར་ནས་ཆིབས་ཐོན་གནང་སྟེ། དུས་ཡུན་ཟླ་བ་ཕྱེད་ཀ་ལྷག་གི་རིང་ཁེ་ན་ཌ་དང་ཨ་རིའི་ས་ཁུལ་ཁག་ནང་རླབས་ཆེན་གྱི་མཛད་འཕྲིན་ཁག་ལེགས་པར་བསྐྱངས་གྲུབ་སྟེ། དེ་རིང་ཕྱི་ཟླ་11པ་གི་ཚེས་པ་7ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་ཆེད་གཏོང་གནམ་གྲུ་བརྒྱུད་སྐུ་ཡི་སྲུང་བྱ་དང་བཅས་ཕྱིར་བཞུགས་སྒར་ཕོ་བྲང་དུ་ཞབས་སོར་བདེ་བའི་ངང་འཁོད་གནང་སོང་། ད་རེས་༸གོང་ས་མཆོག་ཨ་རི་དང་ཁེ་ན་ཌའི་མཛད་འཕྲིན་ཁག་གྲུབ་ནས་ཕྱིར་བཞུགས་སྒར་དུ་ཕེབས་སྐབས། བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམས་དང་བཞུགས་སྒར་ཁུལ་གྱི་ཚོགས་སྡེ་ཁག་གི་འཐུས་མི་སོགས་ནས་བཞུགས་སྒར་ཉེ་ཁུལ་ག་གལ་གནམ་ཐང་བར་ཕེབས་བསུ་ལ་ཆེད་བཅར་ཞུས་པའི་ཐོག་ཕེབས་ལམ་བརྒྱུད་རིམ་བརྒྱུད་ལ་བོད་མིའི་སེར་སྐྱ་ཕོ་མོ་གཙོས་ཕྱི་ནང་དད་ལྡན་བརྒྱ་ཚོ་མང་པོ་ནས་ཕེབས་བསུ་ལ་བཅར་ཏེ། ལག་ལ་བདུག་སྤོས་དང་མེ་ཏོག་དར་དཀར་སོགས་ཁྱེར་ནས་གསོལ་འདེབས་སྨོན་ལམ་རྒྱག་བཞིན་ཕེབས་བསུ་ཞལ་མཇལ་ཞུས་ཡོད་པ་དང་། སྐབས་དེར་ཕེབས་བསུ་ཞུ་མཁན་མ་རྒན་ཞིག་ནས་ད་རེས་ཕེབས་བསུ་ཞལ་མཇལ་རག་པར་དགའ་ཚོར་ཆེན་པོ་བྱུང་སྐོར་སེམས་ཚོར་ཆེན་པོས་གསུངས་དོན། ཞལ་མཇལ་རག་པ་རེད། ཞལ་མཇལ་རག་པའི་སྐབས་ལ་ཨ་ནི་བེད་ག་ནས་ག་ནས་སོ་སོ་སོ་འདའ་ནས་ནི་མིག་ཆུ་ཤོར་ཡོང་འདུག་ལ་དགའ་པོ་ཞེ་པོ་ཅིག་འདུག་ད་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་དང་བོད་རང་བཙན་རྒྱལ་པོ་ཐོབ་ཡ་གི་སྨོན་ལམ་དེ་འདྲ་ཞུ་གི་ཡོད་ལ། སེམས་པ་དཔེ་དགའ་པོ་བྱུང་། ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་ལགས། ཡང་ཕེབས་བསུ་ལ་བཅར་མཁན་གྲས་རྒད་པོ་གཅིག་ནས་༸གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པའི་སྨོན་ལམ་དང་། ཐེངས་འདིའི་མཛད་འཕྲིན་ལེགས་གྲུབ་ཀྱིས་ཕྱིར་ཞབས་སོར་བདེ་བར་འཁོད་པར་དགའ་ཚོར་ཆེན་པོ་བྱུང་ཅེས་གསུངས་དོན། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པར་སྨོན་ལམ་ཡོད། མཛད་འཕྲིན་དེ་དཔེ་གྲ་རྒྱས་པོ་དེ་དཔེ་སྐུ་གཟུགས་བདེ་པོ་ཡོད་ཕེབས་འོང་རེད། དཔེ་དགའ་ཚོར་དཔག་ཏུ་མེད་པ་ཡོད། སྤྱིར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་རླབས་ཆེན་གྱི་མཛད་འཕྲིན་ཁག་ཆེད་བཞུགས་སྒར་ནས་ཆིབས་ཐོན་གནང་དུས་བཞུགས་སྒར་ཁུལ་གྱི་དད་ལྡན་སེར་སྐྱ་མི་མང་རྣམས་སེམས་གཏིང་ལྷང་ལྷང་དང་། དེ་ནས་ཕྱིར་ཆིབས་བསྒྱུར་གནང་རྒྱུ་གི་རེ་སྒུག་གནང་བཞིན་ཡོད་པ་དང་། ཕྱིར་བཞུགས་སྒར་དུ་ཞབས་སོར་འཁོད་སྐབས་དགའ་ཚོར་ཆེན་པོ་གི་སྒོ་ནས་ཕེབས་བསུ་ཞལ་མཇལ་ལ་བཅར་བཞིན་ཡོད་སྐོར་མི་མང་མང་པོ་ནས་འགྲེལ་བརྗོད་གནང་བཞིན་ཡོད་པ་ལྟར། ཨ་མ་ལགས་ཤིག་ནས་གསུངས་དོན། སྐྱབས་མགོན་རིན་པོ་ཆེ་ད་ཕྱི་རྒྱལ་ནས་ཚུར་ཆིབས་བསྒྱུར་གནང་ཚར་ནས་ང་ཚོ་མི་མང་དཔེ་དགའ་པོ་བྱུང་། ཐུགས་རྗེ་ཆེ་གནང་། སྐྱབས་མགོན་རིན་པོ་ཆེ་ཁྲི་ཕྲག་ནས་ཁྲི་ཕྲག་བརྟན་པར་ཤོག་ཟེར་ནས་ང་ཞེ་དྲག་ངས་ཤེས་བྱུང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བསྟན་འཛིན་དབང་རྒྱལ་གྱིས་བཞུགས་སྒར་རྡ་རམ་ས་ལ་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁེ་ན་ཌ་དང་ཨ་མི་རི་ཀའི་ཁུལ་གྱི་འཚམས་གཟིགས་ཀྱི་མཛད་འཆར་གྱི་ནང་དོན་ངོ་མ་ནི། འཇིག་རྟེན་བདེ་སྐྱིད་སླད་གཞིས་ཡུལ་མི་འདྲ་བའི་ཚན་རིག་པ་གྲགས་ཅན་ཁག་ཅིག་དང་བགྲོ་གླེང་མཛད་རྒྱུ་དང་། མིའི་གཞི་རྩའི་རང་བཞིན་གྱི་ཁྱད་ཆོས་བཟང་པོ་ཁག་གོང་འཕེལ་གཏོང་ཐབས་དང་། ཆོས་ལུགས་མཐུན་སྒྲིལ་འབྱུང་ཐབས་སོགས་ཡིན་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁེ་ན་ཌ་དང་ཨ་མི་རི་ཀའི་ཁུལ་གྱི་ཉིན་གྲངས་20ལྷག་གི་མཛད་འཆར་ཁག་ལེགས་གྲུབ་ཀྱིས་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བསྐྱངས་ཡུལ་ཁེ་ན་ཌའི་གྲོང་ཁྱེར་ཝན་ཁུ་ཝར་དང་ཨ་མི་རི་ཀའི་གྲོང་ཁྱེར་ཨ་ལ་བྷ་མ། བོ་སི་ཊོན་དང་ནིའུ་ཡོག་བཅས་ཀྱི་གཟའ་འཁོར་གསུམ་རིང་གི་མཛད་འཆར་ཁག་གི་ནང་དོན་གཙོ་བོ་ནི། འགྲོ་བ་མིའི་རང་བཞིན་ལྷན་སྐྱེས་སུ་ཡོད་པའི་བྱམས་པ་དང་བརྩེ་བ། སྙིང་རྗེ་ལ་སོགས་པའི་བཟང་པོའི་ཡོན་ཏན་གོང་འཕེལ་གཏོང་ཐབས་དང་ཆོས་ལུགས་མཐུན་སྒྲིལ། ནང་པའི་ཆོས་ཀྱི་སྙིང་པོ་རྟེན་འབྲེལ་དང་སྟོང་པ་ཉིད་ཀྱི་དོན་ངོ་སྤྲོད་གནང་རྒྱུ་སོགས་ཡིན་ཞིང་། ད་ཁོ་ག་འདྲ་སྟོང་ཉིད་ཤེས་དགོས་ཡག་ད། སྟོང་ཉིད་ཤེས་དགོས་ཡག་གི་ད་རྒྱུ་མཚན་ག་རེ་ཟེར་བ་ཡིན་ན། ངོ་བོ་ཉིད་གྲུབ་པར་ལྟ་བའི་བློ་དེ་གིས་ད་ག་ད་ཨེ་ནི་ཆགས་སྡང་གི་བློ་སྐྱེ་ཡག་ཡུལ་དེ་དེ་ཕ་གི་ཕར་ངོས་ནས་ཡུལ་སྟེང་ནས་དོན་གྱི་ངོས་ནས་གྲུབ་བསྡད་པ་ཅིག་བློ་ལ་སྣང་གི་ཡོད་རེད། སྣང་བ་ལྟར་དུ་གྲུབ་ཡོད་རེད་བསམ་པའི་ཞེན་འཛིན་དེ་ཨེ་ནི་ད་བཟང་པོ་ལ་ཨེ་ནི་སྒྲོ་བཏགས་འདོད་ཆགས་སྐྱེ། ངན་པ་ལ་སྒྲོ་བཏགས་ནས་ཞེ་སྡང་སྐྱེ་ཡག་ད་དེ་ཡིན་འདུག་དེ་འདྲ་ཡིན་དུས་ཙང་ནས་འཕགས་པ་ཡུལ་འཁོར། དེ་ཡང་མིའི་གཞི་རྩའི་རིན་ཐང་ངམ་རང་བཞིན་གྱི་ཁྱད་ཆོས་དེ་དག་ཡར་རྒྱས་གཏོང་ཐབས་སུ། འཛམ་གླིང་ནང་གི་གཞིས་ཡུལ་མི་འདྲ་བའི་ཚན་རིག་པ་གྲགས་ཅན་ཁག་ཅིག་དང་ལྷན་དུ་བགྲོ་གླེང་མཛད་དེ། ཚན་རིག་པ་ཚོའི་ངོས་ནས་ཀླད་པ་ལ་སོགས་པ་ཕྱིའི་གཟུགས་ཕུང་ཙམ་ལ་དཔྱད་པ་བྱེད་པ་མིན་པར། ནང་ཚོར་མྱོང་གི་གནད་དོན་དེ་དཔྱད་པ་བྱེད་ཕྱོགས་སོགས་ཀྱི་ཐད་བཀའ་བསྡུར་རིམ་པ་གནང་ཡོད་པ་རེད། Actually, first engagement, serious engagement, is meeting with scientists in the university. I feel great honor. དེའི་དགོས་དོན་གཙོ་བོ་ནི། མི་རྣམས་ཀྱི་བསྒྲུབ་བྱ་བདེ་སྐྱིད་ནི་གཙོ་བོ་ནང་སེམས་དང་ཚོར་མྱོང་ལ་བརྟེན་ནས་བྱུང་བ་ཞིག་ཡིན་སྟབས། སེམས་ལ་བཟོ་བཅོས་བྱ་ཕྱོགས་ཐད་དེང་དུས་ཀྱི་ཀླད་ཁམས་དང་དབང་རྩ། སེམས་ཁམས་རིག་པའི་ཚན་རིག་པ་གྲགས་ཅན་མང་པོ་དང་བགྲོ་གླེང་མཛད་ཅིང་། སྤྱིར་འཛམ་གླིང་ནང་ཡོངས་སུ་གྲགས་ཤིང་གུས་བརྩི་ཆེ་མཐོང་ཆེན་པོ་ལྡན་པའི་ཚན་རིག་པ་མང་པོས། ཇི་ཙམ་གྱིས་སེམས་ནང་བྱམས་པ་དང་བརྩེ་བ་ལ་སོགས་པའི་ཡོན་ཏན་མང་བ་དེ་ཙམ་གྱིས་མི་དེ་སྐྱིད་པ་དང་ལུས་པོ་བདེ་ཐང་ཡོང་གི་ཡོད་པ་བརྟག་དཔྱད་ཀྱི་ལམ་ནས་ཤེས་རྙེད་ཐུབ་པའི་གྲུབ་དོན་སྙན་སྒྲོན་ཞུས་ཤིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཚན་རིག་པ་དང་ནང་པའི་དབར་གྱི་བགྲོ་གླེང་དང་བསམ་ཚུལ་བརྗེ་ལེན་གྱི་ལས་དོན་མུ་མཐུད་སྤེལ་དགོས་གལ་ཆེ་བའི་སྐོར་བཀའ་སློབ་ཕེབས་ཡོད་པ་རེད། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ནང་པ་གཙོ་བོར་གྱུར་པའི་དོན་གཉེར་ཅན་པ་ཚོར་ཆོས་འབྲེལ་གསུང་ཆོས་སྩལ་གནང་གི་མཛད་འཕྲིན་མང་དག་ཞིག་བསྐྱངས་གནང་ཡོད་ཅིང་། དེ་ཡང་གཙོ་བོ་བདེན་པ་བཞི་ལས་བརྩམས་ཏེ་ནང་ཆོས་སྤྱིའི་ངོ་སྤྲོད་དང་ལྷག་པར་དུ་བདེན་འཛིན་མ་རིག་པ་གཞི་མ་ནས་མེད་པ་བཟོ་ཐབས་རྟེན་འབྱུང་སྟོང་པ་ཉིད་དང་བདག་མེད་པའི་རིག་པའི་གཞུང་ལུགས་ཧ་ཅང་གི་རྒྱས་པོའི་ཐོག་ནས་ངོ་སྤྲོད་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདེན་འཛིན་གྱི་རྩ་བ་མ་རིག་པ་ཡིན་པ་དང་། མ་རིག་པ་ནི་སྡུག་བསྔལ་ཀུན་གྱི་འབྱུང་རྩ་ཡིན་པས། དེ་འགོག་ཐབས་སུ་གཞན་ཕན་བྱང་ཆུབ་སེམས་ཀྱིས་རྩིས་ཟིན་པའི་ཤེས་རབ་སམ་དངོས་པོའི་དེ་ཁོ་ན་ཉིད་རྟོགས་པའི་ཐབས་ལ་ངེས་པར་འབད་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། བདེན་པ་བཞི་ལས་བརྩམས་པའི་ཨ་ནི་ཆོས་སྐོར་གསུངས་པ་རེད། ད་འདི་ཨ་ནི་སངས་རྒྱས་ཀྱི་ཆོས་ཀྱི་སྒྲོམ་གཞི་ལྟ་བུ་དེ་རེད་ཤག། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་སྐྱོང་ཡུལ་གྱི་ས་གནས་ཚང་མའི་ནང་ཉེ་གནས་གྲོང་ཁྱེར་ཁག་ཏུ་ཡོད་པ་དང་། དེ་མིན་ས་ཐག་རིང་པོ་ནས་བོད་མི་མང་དག་ཞིག་མཇལ་ཁ་དང་ཕེབས་བསུར་བཅར་བ་རྣམས་ལ་དམིགས་བསལ་མཇལ་ཁ་དང་བཀའ་སློབ་སྩལ་ཞིང་། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་སྐད་ཡིག་ནི་ཧ་ཅང་ཕྱུག་པོ་ཡིན་པས། ངེས་པར་དུ་བོད་སྐད་བོད་ཡིག་ལ་སྦྱང་བརྩོན་བྱས་ཏེ་ཤེས་པར་བྱེད་དགོས་པ་དང་། ཕ་མེས་ནས་བརྒྱུད་པའི་ཡ་རབས་སྤྱོད་བཟང་གི་རིག་གཞུང་བཟང་པོ་ཞིག་ཡོད་པ་དེ་རྒྱུན་འཆང་དང་རྒྱུན་འཛིན་བྱེད་དགོས་གལ་ཆེ་བའི་སྐོར་སོགས་ཀྱི་བཀའ་སློབ་ཕེབས་ཡོད་པ་རེད། གྲངས་འབོར་གྱི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་གསུང་བཤད་ཞུ་བར་ཁྱོན་བསྡོམས་མི་ཁྲི་ཚོ་མང་པོ་དངོས་སུ་བཅར་བ་དང་། དེ་མིན་ཡང་མི་ཁྲི་ཚོ་མང་པོས་ཐད་གཏོང་དྲ་རྒྱ་དང་དེ་མིན་གྱི་བརྒྱུད་ལམ་ཁག་ནས་ལྟ་མཁན་བྱུང་ཡོད་པ་རེད། ཉེ་ཆར་རྒྱ་ནག་གཞུང་གིས་འཇུ་བཟུང་བྱས་པ་པ་སངས་དབང་ཕྱུག་ལགས་ལ་རྒྱ་ནག་ཉེན་རྟོག་པས་འདྲི་གཅོད་སྣ་ཚོགས་བྱས་པའི་རྗེས། ཕྱི་ཟླ་11པའི་ཚེས་3ཉིན་གློད་གྲོལ་བཏང་ཡོད་འདུག། དེ་ཡང་བོད་ཀྱི་བང་ཆེན་དྲ་རྒྱའི་ཐོག་གནས་ཚུལ་བཀོད་པར་གཞིགས་ན། འདི་ལོའི་ཕྱི་ཟླ་10པའི་ཚེས་4ཉིན་ཁམས་ཏྲེ་ཧོར་དཀར་མཛེས་རྫོང་གི་ཁྲོམ་གཞུང་དུ་ཚོང་པ་པ་སངས་དབང་ཕྱུག་ལགས་སམ་མིང་གཞན་དངོས་གྲུབ་ཞུ་བའི་ལག་ཏུ་རས་ཐག་ཆེན་པོ་ཞིག་གི་ཐོག་བོད་ལ་རང་དབང་དགོས། རྒྱལ་བ་བསྟན་འཛིན་རྒྱ་མཚོ་བོད་ལ་གདན་འདྲེན་ཞུ་དགོས། བོད་ལ་ཆོས་དད་རང་དབང་དགོས་སོགས་འབོད་ཚིག་བྲིས་ཏེ་ཁྲོམ་གཞུང་དུ་ངོ་རྒོལ་སྐད་འབོད་བྱས་པ་དང་། སྐབས་དེར་རྒྱ་མིའི་ཉེན་རྟོག་པས་ཁོང་འཛིན་བཟུང་བྱས་ཡོད་པ་རེད། ཁོང་ཕྱི་ལོ་1977ལོར་སྐྱེས་ཤིང་ལོ་ན་37ལ་སླེབས་པའི་ཚོང་པ་ཞིག་ཡིན་པ་དང་། འདི་ག་རླུང་འཕྲིན་ཁང་དུ་གནས་ཚུལ་མཁོ་སྤྲོད་བྱུང་དོན་ལྟར་ན། ཁོང་རང་སྒེར་གྱི་འཚོ་བའི་གནས་སྟངས་ཧ་ཅང་ཡག་པོ་ཞིག་ཡིན་འདུག་ན་ཡང་། མི་རིགས་ཀྱི་ལ་རྒྱ་དང་ཉམ་ཐག་ཚོར་རོགས་ཕན་ཤུགས་ཆེ་བྱེད་མཁན་ཞིག་ཡིན་འདུག། ཁོང་དུས་ཚོད་ཐུང་ཐུང་ཞིག་གི་རིང་འཛིན་བཟུང་བྱེད་ཆེད་འཕྲལ་དུ་གློད་གྲོལ་བཏང་བའི་རྒྱུ་མཚན་ཇི་ཡིན་གསལ་ཁ་མེད་ན་ཡང་། ཁོང་ལ་ངོ་ཤེས་དང་ཉེ་འབྲེལ་མང་པོ་ཡོད་སྟབས། གཞུང་ཕྱོགས་ནས་འདི་གནས་ཚུལ་ཆེན་པོ་ཞིག་བཟོ་འདོད་མེད་སྟབས། གློད་གྲོལ་བཏང་བ་ཞིག་ཡིན་པའི་ཚོད་དཔག་བྱེད་བཞིན་ཡོད་པ་རེད། ཉིན་ཤས་སྔོན་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་དྲུང་ཆེ་ཀྲེན་ཅོ་གོ་ཡིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་དང་རྒྱབ་སྐྱོར་ཞུ་མཁན་གྱི་བོད་ནང་གི་ལས་བྱེད་པ་ཚོར་ཁྲིམས་ལུགས་དང་སྒྲིག་གཞི་བཞིན་ཉེས་ཆད་ནན་པོ་གཅོད་རྒྱུའི་གཏམ་བཤད་སྤེལ་བར་དབུས་བོད་མིའི་སྒྲིག་འཛུགས་ཀྱིས་དགག་ལན་གནང་བའི་སྐོར་འཆི་མེད་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་ཞུས་པ་དེ་གཟིགས་རོགས་གནང་། རྒྱ་ནག་གཞུང་གིས་དབྱེ་བའི་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་དྲུང་ཆེ་ཁྲེན་ཆོན་གོ་ཡིས་སྤྱི་ཟླ་11པའི་ཚེས་3ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་དང་རྒྱབ་སྐྱོར་ཞུ་མཁན་གྱི་བོད་ནང་གི་ལས་བྱེད་པ་ཚོར་ཁྲིམས་ལུགས་དང་སྒྲིག་གཞི་བཞིན་ཉེས་ཆད་ནན་པོ་གཅོད་རྒྱུའི་གཏམ་བཤད་སྤེལ་ཡོད་པར། དེ་རིང་སྤྱི་ཚེས་6ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱིས་གསར་འགོད་གསལ་བསྒྲགས་སྤེལ་ནས། བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་དྲུང་ཆེ་ཁྲེན་ཆོན་གོ་གི་གཏམ་བཤད་ལ་དགག་ལན་བཏང་གནང་ཡོད་ཅིང་། གསལ་བསྒྲགས་དེའི་ནང་ད་དུང་རྒྱ་ནག་གཞུང་གིས་བོད་ནང་ལ་དྲག་གནོན་ལ་དམིགས་པའི་བྱེད་ཐབས་མཐའ་དག་ལ་ངོ་རྒོལ་གནང་རྒྱུའི་ཁར། རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་དེ་བཞིན་ཞི་བའི་གྲོས་མོལ་གྱི་ཐབས་ལམ་ཐོག་ནས་ཐག་གཅོད་བྱ་དགོས་པའི་འབོད་སྐུལ་གནང་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དབུས་བོད་མིའི་སྒྲིག་འཛུགས་ཀྱིས་དུས་ཡུན་རིང་པོའི་རིང་ལ་དབུ་མའི་ཐབས་ལམ་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་བྱེད་བཞིན་པ་དང་། ཐབས་ལམ་དེ་ནི་བོད་རྒྱ་གཉིས་ཕན་གྱི་སྲིད་བྱུས་ཤིག་ཡིན་པར་ངོས་འཛིན་གནང་གི་ཡོད་པ་མ་ཟད། དབུ་མའི་ལམ་གྱི་ཐབས་ལམ་འདི་བརྒྱུད་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁྲིམས་ལུགས་སྒྲོམ་གཞིའི་འོག་བོད་ནང་མིང་དོན་མཚུངས་པའི་རང་སྐྱོང་གི་ཐོབ་ཐང་ཞིག་བསྐྲུན་ཐབས་གནང་གི་ཡོད་པ་དང་། དེའི་སྐོར་གྱི་ཞིབ་ཕྲའི་ནང་དོན་རྣམས་སྤྱི་ལོ་2008ལོར་ཕྱོགས་གཉིས་ཀྱི་སྐུ་ཚབ་དབར་ཐུག་འཕྲད་གནང་བའི་སྐབས་རྒྱ་ནག་གི་སྐུ་ཚབ་ལ་ཕུལ་ཟིན་པའི་སྐོར་འཁོད་འདུག། ཧོང་ཀོང་སློབ་ཕྲུག་མཐུན་ཚོགས་ཀྱི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་གཙོ་གཞོན་པའི་གྲས་ཧོང་ཀོང་དམིགས་བསལ་སྲིད་འཛིན་ས་གནས་ཀྱི་སྤྱི་ཁྱབ་ཟུར་པ་ཏུང་ཆེ་ཧུའར་སློབ་ཕྲུག་གི་འཐུས་མི་དང་རྒྱ་ནག་གི་དཔོན་རིགས་དབར་ཐད་ཀར་འབྲེལ་ལམ་དང་ཐུག་འཕྲད་ཡོང་ཐབས་ཡོང་བའི་ཡོངས་ཁྱབ་དགོས་འདུན་གྱི་ཡི་གེ་ཞིག་སྤྲད་འདུག། ཡི་གེ་དེ་སློབ་ཕྲུག་མཐུན་ཚོགས་ཀྱི་འགོ་ཁྲིད་ཀྲུའུ་ཡོང་ཀང་དང་ཀྲང་ཡོ་ཧ་གཉིས་ཀྱིས་ཧོང་ཀོང་ན་ཡོད་པའི་ཏུང་ཆེ་ཧུའི་གཞུང་ལས་ཁང་དུ་གཟའ་པ་སངས་ཉིན་ཆེད་དུ་ཕྱིན་ནས་དེར་ཡོད་པའི་ལས་བྱེད་ཚོར་ཐད་ཀར་སྤྲད་ཡོད་འདུག་ཅིང་། དགོས་འདུན་གྱི་ཡི་གེ་དེའི་ནང་ཧོང་ཀོང་དམིགས་བསལ་སྲིད་འཛིན་ས་གནས་གཞུང་གིས་ཧོང་ཀོང་གི་རང་སྲིད་རང་སྐྱོང་གི་ལས་དོན་ཐད་འཐུས་ཤོར་བཏང་བ་མ་ཟད། ཧོང་ཀོང་ནང་ཡོད་པའི་རྒྱ་ནག་གི་སྐུ་ཚབ་ལས་ཁང་གིས་ཧོང་ཀོང་དམངས་ཁྲོད་ཀྱི་བསམ་ཚུལ་ཤེས་རྟོགས་གསལ་པོ་མ་བྱུང་བའི་འོག་གནས་ཚུལ་ལ་ཐག་གཅོད་བྱ་རྒྱུར་ནོར་འཁྲུལ་བྱུང་ཡོད་པ་སོགས་བཀོད་ཡོད་འདུག། ཧོང་ཀོང་དམིགས་བསལ་ས་ཁུལ་གྱི་སྤྱི་ཁྱབ་ཟུར་པ་ཏུང་ཆེ་ཧུའི་ངོས་ནས་ཆབ་སྲིད་ཀྱི་ཕུགས་བསམ་འཛིན་ནས་སློབ་ཕྲུག་གི་འཐུས་མི་དང་རྒྱ་ནག་པེ་ཅིང་གི་དཔོན་རིགས་དབར་ཧོང་ཀོང་ངམ་ཡང་ན་པེ་ཅིང་དུ་ཐུག་འཕྲད་ཡོང་རྒྱུའི་འབྲེལ་ལམ་བཙུགས་ཐབས་གནང་རྒྱུའི་རེ་བ་བྱེད་བཞིན་ཡོད་པ་བཀོད་ཡོད་པ་རེད། ཡིན་ནའི་ད་ལྟའི་ཆར་ཏུང་ཆེ་ཧུའི་ཕྱོགས་ནས་ཡི་གེ་དེར་ལན་འདེབས་གང་ཡང་བྱུང་མེད་པ་རེད་འདུག། ཨ་མི་རི་ཀའི་སྲིད་འཛིན་རྒྱ་ནག་ཏུ་ཕེབས་ཐོན་མ་གནང་གོང་ཨ་མི་རི་ཀའི་གཞུང་གིས་རྒྱ་ནག་གི་ངོས་ནས་འགྲོ་བ་མིའི་ཐོབ་ཐང་དོན་གཉེར་ཅན་པ་ཚོར་དམ་དྲག་ཤུགས་ཆེ་བྱེད་བཞིན་པར་བློ་འཚབ་ཡོད་པ་གསུངས་པའི་སྐོར་དོན་གྲུབ་རྣམ་རྒྱལ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་དེ་གཟིགས་རོགས་གནང་། ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་རྒྱ་ནག་ཏུ་རྒྱལ་དོན་འཚམས་གཟིགས་ཕེབས་རྒྱུའི་སྔ་ནུབ་ཏུ། སྲིད་འཛིན་ལས་ཁུངས་ཀྱིས་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པའི་ཁྲོད་རྒྱ་ནག་གཞུང་གིས་དམ་དྲག་གི་སྲིད་བྱུས་ལག་བསྟར་བྱེད་པའི་གནད་དོན་ལ་བློ་འཚབ་ཆེན་པོ་ཡོད་པ་གསུངས་འདུག། སྤྱི་ཟླ་11པའི་ཚེས་10ནས་12བར་ཨ་རིའི་སྲིད་འཛིན་མཆོག་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་ཡུལ་གྲུ་ཁག་གི་ཆེས་མཐོའི་དཔལ་འབྱོར་མཉམ་འབྲེལ་ལྷན་ཚོགས་སུ་ཕེབས་གཏན་འཁེལ་ཡོད་པ་དང་། སྐབས་དེར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལྷན་དང་ཟུར་བཅད་གྲོས་མོལ་བཀའ་བསྡུར་གནང་འཆར་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་མཆོག་རྒྱ་ནག་ཏུ་ཕེབས་རྒྱུའི་སྔ་ནུབ་ཏུ། ཁ་ས་རེས་གཟའ་ཕུར་བུའི་ཉིན་སྲིད་འཛིན་གྱི་ལས་ཁུངས་ནང་ཨ་རིའི་འགན་སྲུང་སློབ་སྟོན་པ་སུ་སན་རའིས་མཆོག་ནས་རྒྱ་རིགས་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཁག་ཅིག་ལྷན་དུ་མཇལ་འཕྲད་གནང་བཞག། སྲིད་འཛིན་ལས་ཁུངས་ནས་སྤྱི་བསྒྲགས་ཤིག་སྤེལ་བའི་ནང་གསལ་ལྟར་ན། མཇལ་འཕྲད་དེའི་ཐོག་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་པའི་སྐོར་དང་། རྒྱ་ནག་ནང་མ་འོངས་འགྲོ་བ་མིའི་ཐོབ་ཐང་ལ་བཟང་ཕྱོགས་ཀྱི་བཅོས་བསྒྱུར་ཡོང་རྒྱུའི་རེ་བ་ཇི་ཡོད་དང་། དེ་དག་ཐོག་ཨ་རིའི་གཞུང་ཕྱོགས་ནས་རྒྱ་ནག་གཞུང་ལ་སྐུལ་འདེད་གནང་ཕྱོགས་བཅས་ཀྱི་སྐོར་གྲོས་བསྡུར་གནང་ཡོད་པ་རེད། རྒྱལ་སྲུང་སློབ་སྟོན་པ་ལྕམ་སུ་སན་རའིས་མཆོག་གིས་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་ཚོར་གཞུང་ཕྱོགས་ནས་ལྟ་ཚུལ་འཛིན་སྟངས་དང་དམ་དྲག་བྱེད་སྟངས་ཀྱི་སྲིད་བྱུས་ལ་ཨ་རིའི་ངོས་ནས་བློ་འཚབ་ཆེན་པོ་ཡོད་པ་གསུངས་འདུག། རྒྱ་ནག་གཞུང་གིས་འཛིན་བཟུང་དོ་དམ་འོག་བཞག་པའི་རྒྱ་ནག་དབུས་ཆབ་སྲིད་ལྷན་ཁང་གི་རྒྱུན་ལས་དང་རྒྱལ་ཁབ་བདེ་འཇགས་ལྷན་ཁང་གི་དཔོན་རིགས་ཟུར་པ་ཀྲུའུ་ཡོང་ཁང་ལ་ཁྲིམས་བཤེར་བྱེད་བཞིན་པའི་སྐོར་འབྲེལ་ཡོད་དཔོན་རིགས་ཤིག་ནས་བརྗོད་འདུག། ཕྱི་ཟླ་11པའི་ཚེས་5ཉིན་རྒྱ་ནག་ཁྲིམས་དོན་བློན་ཆེན་གཞོན་པ་ཀྲའོ་སུའུ་ཅུན་གྱིས་གསལ་བསྒྲགས་སྤེལ་བའི་ནང་། ད་ལྟའི་རྒྱ་ནག་གཞུང་གི་འཛིན་བཟུང་བཀག་ཉར་འོག་ཡོད་པའི་རྒྱ་ནག་དབུས་ཆབ་སྲིད་ལྷན་ཁང་གི་རྒྱུན་ལས་དང་། རྒྱ་ནག་རྒྱལ་ཁབ་བདེ་འཇགས་ལྷན་ཁང་གི་དཔོན་རིགས་ཟུར་པ་ཀྲུའུ་ཡོང་ཁང་གིས་དབང་ཆ་སྒེར་གཅོད་དང་ལྐོག་ཟ་རུལ་སུངས། དམར་ཤོག་གི་སྒྲིག་གཞི་རྡོག་རོལ་བཏང་པ་བཅས་ཀྱི་ནག་ཉེས་ལ་རྒྱ་ནག་དབུས་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་གིས་རྟོག་ཞིབ་བྱེད་བཞིན་ཡོད་ཅིང་། ཞིབ་བཤེར་ལས་དོན་ཟིན་པའི་རྗེས་འབྲེལ་ཡོད་ལས་ཁུངས་ནས་མི་མང་ལ་རིམ་པས་གསལ་བསྒྲགས་བྱ་རྒྱུ་ཡིན་ལུགས་དང་། ཀྲུའུ་ཡོང་ཁང་ལ་ཞིབ་བཤེར་བྱ་རྒྱུ་དེ་ཁྲིམས་ཀྱི་མདུན་སར་རྒྱ་ནག་གི་མི་སེར་གཞན་དང་གཅིག་མཚུངས་ཀྱི་རྣམ་པ་འདོན་ཐབས་བྱ་རྒྱུ་ཡིན་ལུགས་བརྗོད་ཡོད་པ་རེད། ཀྲུའུ་ཡོང་ཁང་ལྟ་བུའི་འགོ་ཁྲིད་མཐོ་གྲས་ཤིག་གིས་རྒྱུན་དུ་འབྲེལ་བ་བྱ་ཡུལ་མང་ཆེ་བ་མཐོ་རིམ་དཔོན་རིགས་དང་མི་སྣ་གྲགས་ཅན་ཡིན་སྟབས། ཀྲུའུ་ཡོང་ཁང་གི་རྒྱབ་ཏུ་ད་དུང་ཡང་མཐོ་རིམ་དཔོན་རིགས་ཡོད་སྲིད་པ་གནད་དོན་དབྱེ་ཞིབ་པ་ཚོས་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཐེངས་འདིའི་ང་ཚོའི་དྲ་བརྙན་གྱི་གསར་འགྱུར་ལས་རིམ་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོ་བཞུགས།